དེ་རིང་དེ་ཅ་ལག་དེ་ཏོག་ཙམ་ཨོ་ཝར་བཏང་གི་ཡོད་ས། ཅ་ལག་དེ་གོང་ཆེ་ཆ་བྱས་ནས་བཏང་གི་ཡོད་ས། ང་དེ་སི་ཊའིལ་བཏང་ནས་ཡིན་པ། ཨ་ནི་ཁྱོད་ཚོ་ལ་སྟོན་ཐུབ་ན་བསམ་བྱས། དེ་སྦྱིན་བདག་ཁོ་རང་རེད། ག་ཚོད་རེད་ས། དེ་རིང་ཨོ་ཝར་རེད་ས་རེད། ཡག་པོ་ལབ་ད་ཁྱོད། བརྒྱ་ཆ་50་50་མར་ཆག་ཚར་རེད། ཅ་ལག་གང་ཚ་རེད། ཨོ། ང་ད་དུག་ལོག་གི་རིགས་དེ་རེད་བ། ཨོ། དེ་དུས་སྔོན་མ་ཡིན་ན་ཟླ་350་དེ་རེད། 250། ང་དེ་གྱོན་ཆས་དེ་རེད་བ། ཨོ། ད་སྒོར་མོ་200་200་རེད། སྔོན་མ། ད་སྒོར་མོ་200་200་རེད། ད་གྱོན་ཆས་རིགས་ཚང་མ། སྔོན་མ་ག་ཚོད་རེད། སྔོན་མ་ཡིན་ན་280། 300། ཨོ། སྒོར་མོ་80་ཆག་ཚར་འདུག་ད། སྒོར་མོ་80་ཆག་ཚར་བཞག་ཝེ། དེ་ནང་ལོགས་འདུག་ད། དེ་ཅ་ལག་དེ། ད་སྔོན་མ་སྒོར་མོ་200་200་རེད། ད་སྒོར་མོ་100་100། ཨོ། སྒོར་མོ་100་100་ལ་བཏང་གི་འདུག་ད། དེ་ཧབ་པེན་དེ་གི། ད་ཕར་ཅིག་ཟུར་ཐོང་། ཟུར་ཐོང་ལ། དེ་ལ་ཅིག་ཁྱོད་ཅིག་ལབ་ད། ད་དེ་ཚོ་སྒོར་མོ་150་རེད། སྒོར་མོ་100་100་རེད། དེ་ཚོ་100་100་རེད་ཟེར། 150་དང་སྒོར་མོ་50་ཆག་ཚར་ཤག་ད་པོ་ལི་གི་དང་དེ་དེ་ཚོ་ཡོད། དེ་དུས་སུ་སྔོན་མ་750་དེ་ནས་རེད། ད་སྒོར་མོ་550་རེད་ལས་ཚར་རེད། 550། ཧབ་པེན་ན་མཉམ་དུ། མཉམ་དུ་550། ལགས་སོ། ཨ་ནི་ཡག་པོ་ཙི་ཙི་ཡིན་ལ། ཁྱོད་ཚོ་དཔེ་ཡག་པོ་དང་འདུག་ད་ཅ་ལག་དེ་ནས་རེད་ད། ཁྱོད་ཚོ་ཅ་ལག་ཉོ་ལེན་པས། ཨོ། སྔོན་མ་དེ་དུས་སུ་དེ་རེད། སྒོར་མོ་750་རེད། ད་སྒོར་མོ་500། 500་རེད་ད། ཚང་མ་500། དེ་ཚོ་500་རེད་ས། ཁྱོད་ཅ་ལག་ཉོ་ལེན་པས། འདི་ཧབ་པེན་ཅིག་ཉོ་ལེན། ཧབ་པེན་ག་ཚོད་རེད་ཤག 250་རེད། ཨའོ། དེ་སྤུ་གུ་ཚོ་ཉོ་ལེན་འདུག་ད་ཅ་ལག་གོང་དཔེ་ཆག་ཤག་ས། ཚང་མ། སྒོར་མོ་200། 200། དེ་གང་ས་200། 200་རེད། ཅ་ལག་དེ་གང་ས་200་རེད་ས། ཡག་པོ་གཟིགས་ཡ་ཁྱོད་རང་ཚོ། ཡག་པོ་གཟིགས་200། ད་རྒན་རྣམ་པ་མང་པོ་ཅིག་ངའི་ཡུ་ཊུབ་གཟིགས་མཁན་ཚོ། ཅ་པལ་དེ་ཚོ་སྔོན་མ་ཡི་སྒོར་མོ་400་རེད། ད་400་རེད། ད་དེ་རིང་ཙམ་སྒོར་མོ་250། 250་ལ་ཡ། གོང་མ་བེད་ཁོ་རང་ད། བེད་ཆག་ས་ད་ནས། མ་རྩ་ནས་འོག་ལ་མར་བཏང་བཞག་ད། ཨོ་ཡ་ཡ། ག་ན་བར་ད། དེ་ཚོ་ད་ནི་ཨོ་ཕར་ཡོད་ཀྱི་མ་རེད། ད་དེ་དེ་ཚོ་ད་རང་འཇགས་རེད། དེ་ཚོ་ད་རེད་ལོ་ཡ་རེད། རེད་ཕར་ལོ་ཡ། ད་དེ་དེ་ཚོ་ད་སྤུ་གུ་ཆུང་ཆུང་ལ། ད་དེ་ཚོ་གནམ་གཤིས་གྲང་མོ་གང་ཡོད་རེད་དོ། ཆར་པ་དང་དེ་ནས་བཏང་གི་འདུག་དེ་དུས་སུ་སྤྱིར་བཏང་ནས་སྔོན་མ་སྒོར་མོ་1000་1000་རེད། ད་དེ་རིང་ཙམ་ག་རེ་ཟེར། 650། ད་650་ད་དེ་300་ག་ཆག་ཚར་ར། ད་མི་ཆེ་བ་ག་ཚོད། 250་ཆག་ཚར་ཤག་ཆེ་ལ་ཡོད་འདུག་མི་ཆེ་བ་ག་ཚོད་ཡོད་རེད་ད། ཆེ་ག་ཆེ་ག་ཚོད་ཡོད་ས། ད་ཁྱེད་རང་ཚོ་དེང་སང་གསུང་བཤད་མེད་མ་གཏོགས་གཞན་མ་དེ་དཔེ་ཡག་པོ་ཡོད་རེད་ད། དེ་དུས་སུ་ག་ཚོད་རེད་ཟེར་བ་ཡིན་ན་སྔོན་མ་སྒོར་མོ་1400་རེད། 1400། དེ་རིང་ཙམ་སྒོར་མོ་800། ད་ཞེ་པོ་ཆག་ཚར་དོ་ནི། ལགས་སོ། ད་དེ་ནི་རེད་ཝེ། དེ་ལ་སྒོར་མོ་350་རེད། 300། དེ་ལ་350་རེད། 350། ཨོ། ད་ཅ་ལག་ཉོ་མང་པོ་ལས་བྱེད་དེ། ཁྱོད་ཅ་ལག་ཉོ་ལེན་པས། སྤུ་གུ་ཡིན་ནའི་མང་པོ་སླེབས་ཚར་ཤག་དེ་ད་ཅ་ལག་ཉོ་མང་པོ་སླེབས་ཚར་ཤག་དེ། ད་ནི་དེ་ལ་སླེབས་བཞིན་པ་རེད་ཤག་དེ་ནི་ཅ་ལག་ཨོ་ཕར་དེ་རིང་ནས་འགོ་བཙུགས་ཚར་ཤག་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཞུ་གི་ཡིན། མི་མང་པོ་སླེབས་དང་སླེབས་བཞིན་པ་རེད་ཤག་ནས་ཀ་ར་ཁོ་རང་ནས་སླེབས་འདུག་ཁྱོད། ཨོ་རྒན་ལགས། ཨ་ནི་ཁྱོད་ཅ་ལག་ཉོ་ལེན་པས། ཅ་ལག་ཉོ་ལེན་པས། ཨོ་ཕར་འདུག་ད། ཨོ་ཕར་གཟིགས་ད་རྒན། ཨོ་ཕར་ཡག་པོ་ཞིག་གཟིགས་རོགས་བྱེད་ལོ། ད་ཨོ་ཕར་འདི་ཚོ་རག་གི་མ་རེད་ད་བྱས་ལ། མི་ཚང་ང་རེད་ཤག་ལྟོས་ལ་མི་ཚང་ང་རེད་ཤག་ཝེ་མགྱོགས་པོ་ཕེབས་རོགས་བྱེད། དེ་རྒན་ཁོ་རང་ད་ཅ་ལག་དེ་གཅིག་ཉོས་ཡིན་ཟེར། ག་རེ་ཉོས་ན་ཧ་གོ་མི་འདུག་ནས། ཡག་པོ་གཟིགས་ཡ་ལོ། से मेरा सभी दोस्त लोगों में एक बात बोलना चाहता हूँ। फिर ये अभी आज से एक ऑफर, एक सामान थोड़ा ये लोग पूरा ऑफर में है, ऑफर में 50% ऑफ है। आप लोग लेने के लिए आने से तो फिर यहाँ ले सकता है। फिर देखो अभी लामा पूरा यहाँ आके लेता हूँ। देखो ये लोग पूरा ऑफर है, ये जूता लोग भी पूरा अभी 50% पूरा ऑफ है। आप लोग जो चाहिए फिर यहाँ को चावल और जूता पूरा मिल जाएगा। ओके। ཡ། ཅ་ལག་ཉོ་ལེན་པས། ཨོ། ཨ་ནི་ཅ་ལག་དེ་དཔེ་གོང་ཆག་ཚར་ཤག་ར། ཨ་ནི་ཡག་པོ་ཞིག་གཟིགས་རོགས་བྱེད། ཁྱོད་ཚོ་དེ་ཚོ་ལ་ཆག་ཚར་ཤག་ཨ་ནི་ཕྱི་ལོགས་མི་དེ་ཚོ་དེ་ལན་ཅིག་སྤྲད་ད་ཁྱོད། ཅ་ལག་གོང་ཆག་ཤག་ད་དེ་རིང་ནི་ར་ལབ་ལབ་ད། ཡ།